བོད་ཀྱི་བརྙན་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་2་ཆད་པའི་ཚེས་པ་3་དང་། ཕྱི་ཟླ་10་པའི་ཚེས་པ་11་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ལས་རིམ་འདིའི་ནང་དཔལ་ལྡན་སྲིད་སྐྱོང་མཆོག་སི་ལོ་ཝ་ཀི་ཡ་རྒྱལ་ས་བྷ་ར་ཏི་སི་ལ་ཝ་ནང་ཐེངས་དང་པོར་འཚམས་གཟིགས་གནང་སྟེ། གྲོས་ཚོགས་འཐུས་མི་ཁག་ཅིག་མཇལ་འཕྲད་གནང་བའི་སྐོར་དང་། དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་གསར་རྙིང་བར་རྩིས་སྤྲོད་རྩིས་ལེན་གནང་བའི་སྐོར། བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཁག་གཉིས་ནས་ཅན་དི་གར་དང་འབྲས་ལྗོངས་སོ་སོར་བོད་དོན་ཞུ་སྐུལ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་རིམ་པས་གཟིགས་རོགས་གནང་། དེང་སྐབས་དཔལ་ལྡན་སྲིད་སྐྱོང་མཆོག་ཡོ་རོབ་ཡུལ་གྲུ་ཁག་ཅིག་ལ་བོད་དང་བོད་མིར་རྒྱབ་སྐྱོར་འཚོལ་ཐབས་གནང་བཞིན་ཡོད་པའི་ཁྲོད། ཁ་སང་ཕྱི་ཟླ་10་པའི་ཚེས་པ་10་ཉིན་སི་ལོ་ཝ་ཀི་ཡ་རྒྱལ་ས་བྷ་ར་ཏི་སི་ལ་ཝ་ནང་ཐེངས་དང་པོར་འཚམས་གཟིགས་གནང་སྟེ། ཡུལ་དེའི་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་སྐུ་ལུ་སི་ཡ་ཌུ་རིས་ནི་ཀོལ་སི་ནོ་ཝ་མཆོག་གིས་གཙོས། སི་ལོ་ཝ་ཀི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་མི་རྣམ་པ་དང་མཇལ་འཕྲད་གནང་འདུག་སི་ལོ་ཝ་ཀི་ཡའི་གྲོས་ཚོགས་ཚོགས་གཞོན་ལྕམ་སྐུ་ལུ་སི་ཡ་མཆོག་དང་མཇལ་འཕྲད་གནང་བའི་སྐབས་སུ། དཔལ་ལྡན་སྲིད་སྐྱོང་མཆོག་ནས་ད་ལྟའི་བོད་ནང་གི་གནས་སྟངས་དང་། དབུ་མའི་ལམ་གྱི་སྲིད་བྱུས་བཅས་ཀྱི་སྐོར་ལ་ངོ་སྤྲོད་ཞིབ་ཕྲ་ཞུས་གནང་བར། གྲོས་ཚོགས་ཚོགས་གཞོན་མཆོག་ནས་བོད་དང་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་གནང་བ་དང་སྦྲགས། དཔལ་ལྡན་སྲིད་སྐྱོང་མཆོག་ཡུལ་དེར་ག་དུས་ཕེབས་ཀྱང་དགའ་བསུ་ཡོད་ཅེས་གསུངས་འདུག་ད་ག་ནང་བཞིན་གྲོས་ཚོགས་འཐུས་མི་སྐུ་ཞབས་མར་ཊིན་པོ་ལི་ཡ་ཤིག་ལགས་ཀྱིས་སྣེ་ཁྲིད་པའི་སི་ལོ་ཝ་ཀི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་མི་རྣམ་པ་མཇལ་འཕྲད་གནང་བའི་སྐབས་སུ། དཔལ་ལྡན་སྲིད་སྐྱོང་མཆོག་ནས་རྒྱ་ནག་གིས་བོད་ནང་ལག་བསྟར་བྱེད་བཞིན་པའི་དྲག་པོའི་སྲིད་བྱུས་རྐྱེན་པས་བོད་མི་ཚོ་དཀའ་སྡུག་མྱངས་དང་མྱོང་བཞིན་པའི་སྐོར་དང་། བོད་ཀྱི་ཁོར་ཡུག་ཐོག་ལ་ཡང་དོ་ཕོག་ཤུགས་ཆེ་གཏོང་བཞིན་པའི་དབང་གིས། བོད་ཙམ་དུ་མ་ཟད་ཨེ་ཤི་ཡའི་རྒྱལ་ཁབ་དུ་མར་གནོད་སྐྱོན་གཏོང་བཞིན་ཡོད་པ་སོགས་འགྲེལ་བརྗོད་གནང་ཞིང་། དེ་སྔ་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ལས་གཞི་ལྟ་བུ་དེ་སྔ་བོད་ནང་ལག་བསྟར་གྱིས་རིམ་པས་བོད་ས་བཙན་བཟུང་བྱས་ཡོད་པར་བརྟེན། བོད་མིར་བྱུང་བའི་ཉམས་མྱོང་དེ་ནི་རྒྱལ་ཁབ་ཡོངས་ལ་བསླབ་བྱ་ལེན་ས་ཞིག་ཆགས་ཡོད་ཅེས་གསུངས་འདུག་ད་ག་ནང་བཞིན་དེ་ཉིན་ཕྱི་དྲོ་སྲིད་སྐྱོང་མཆོག་ནས་ཡུལ་དེའི་ནང་གི་གསར་ཤོག་ཌེ་ནིག་སོགས་ཀྱི་བཅར་འདྲི་དང་ལེན་གྱིས་ས་ཁུལ་དུ་བོད་དོན་སྐོར་ལ་གོ་རྟོགས་སྤེལ་གནང་ཡོད་པ་རེད། ད་རེས་དཔལ་ལྡན་སྲིད་སྐྱོང་མཆོག་སི་ལོ་ཝ་ཀི་ཡའི་ཡུལ་འདིའི་ནང་ཚེས་པ་10་དང་11་བཅས་ཉིན་གྲངས་གཉིས་ཀྱི་རིང་ལ་ཕེབས་གནང་ཡོད་པ་རེད། ད་རིང་ཉིན་གཉིས་པར་ཡོ་རོབ་གཙུག་ལག་སློབ་ཁང་ཞིག་ལ་གསུང་བཤད་གནང་འདུག་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་གསར་རྙིང་བར་རྩིས་སྤྲོད་རྩིས་ལེན་གནང་འདུག་ཉེ་ལམ་ཚེས་པ་8་དང་9་བཅས་ཉིན་གྲངས་གཉིས་ཀྱི་རིང་། སྤྲོད་དཔང་དུ་བདེ་སྲུང་དྲུང་ཆེ་ཕ་ཟུར་དབང་ཕྱུག་ལགས་བསྐོ་གཞག་གིས་དྲུང་ཆེ་གསར་རྙིང་བར་རྩིས་སྤྲོད་རྩིས་ལེན་ལེགས་གྲུབ་ཀྱིས། དྲུང་ཆེ་གསར་བ་ཡེ་ཤེས་དབང་མོ་ལགས་ཀྱིས་ལས་ཁུར་རྩིས་ལེན་ཞུས་གནང་ཡོད་པ་རེད། ཟླ་བ་འདིའི་འགོ་སྟོད་དུ་དྲུང་འཕར་ནས་དྲུང་ཆེར་གནས་སྤར་བྱུང་བའི་དྲུང་ཆེ་གསར་བ་ཞིག་ཡིན་པའི་ཡེ་ཤེས་དབང་མོ་ལགས་ནི། དཔལ་འབྱོར་ལས་ཁུངས་ཀྱི་བུད་མེད་དྲུང་ཆེ་གཉིས་པ་དེ་ཆགས་ཡོད་པ་རེད། དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་འཕྲིན་ལས་རྒྱ་མཚོ་ལགས་ནས་ད་བར་མི་ལོ་ཧྲིལ་པོ་38་ཀྱི་རིང་ལ་བོད་མིའི་སྒྲིག་འཛུགས་ལ་ཞབས་འདེགས་ཞུས་ཡོད་པའི་ཁྲོད། ཐོག་མར་ལོ་3་གྱི་རིང་རང་ཁོངས་ལས་བྱེད་ཀྱི་ངོ་བོའི་ཐོག་ཞབས་ཞུ་དང་། དེ་རྗེས་ལོ་ངོ་35་རིང་སྲི་ཞུ་བའི་ངོ་མའི་སྒོ་ནས་ཞབས་འདེགས་ཞུས་ཡོད་པ་རེད། ཁོང་གི་ཐོག་མའི་ཞབས་ཞུ་དེ་དཔལ་འབྱོར་ལས་ཁུངས་ནང་འགོ་འཛུགས་གནང་ཡོད་པ་མ་ཟད། མཐའ་མའི་ཞབས་ཞུ་དེ་ཡང་དཔལ་འབྱོར་ལས་ཁུངས་ནས་མཇུག་སྒྲིལ་ཞིང་། ཉེ་དུས་2018་ལོའི་ཟླ་བ་9་པའི་ཚེས་པ་30་ཉིན་བགྲེས་ཡོལ་ལ་ཕེབས་ཡོད་པ་རེད། བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་གིས་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་གྱི་བོད་དོན་ཞུ་སྐུལ་ལེགས་པར་གྲུབ་རྗེས། ཕྱི་ཟླ་10་པའི་ཚེས་པ་7་ཉིན་ནས་བཟུང་རྒྱ་གར་བྱང་ཕྱོགས་མངའ་སྡེ་པན་ཇབ་དང་ཧར་ཡ་ན་གཉིས་ཀྱི་རྒྱལ་ས་ཅན་དི་གར་དུ་བོད་དོན་ཞུ་སྐུལ་འགོ་འཛུགས་གནང་འདུག་སྐབས་དེར་མངའ་སྡེའི་BJP་སྲིད་དོན་ཚོགས་པའི་ཚོགས་གཙོ་སྐུ་ཞབས་སན་ཇེ་ཊན་ཌན་དང་། སྲིད་དོན་ཚོགས་པ་དེའི་མངའ་སྡེ་གྲོས་ཚོགས་འཐུས་མི་དང་བུད་མེད་བདེ་དོན་ཚོགས་པའི་ཚོགས་གཞོན་ལྕམ་སྐུ་ལ་ཏི་ཀ་ཤར་མ། ད་ག་ནང་བཞིན་སྲིད་དོན་ཚོགས་པ་དེའི་ཁོངས་སུ་གཏོགས་པའི་རྒྱ་གར་དབུས་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ར་ཏན་ལཱལ་ཀ་ཏཱ་རི་ཡ་སོགས་པན་ཇབ་དང་ཧར་ཡ་ན་མངའ་སྡེའི་གྲོས་ཚོགས་འཐུས་མི་དང་། འཕགས་བོད་འབྲེལ་མཐུད་ཚོགས་པའི་ཚོགས་གཙོ། གཞན་ཡང་ཅན་དི་གར་ཀོང་རེས་སྲིད་དོན་ཚོགས་པའི་ཚོགས་གཙོ་དང་དྲུང་ཆེ་སོགས་མཇལ་འཕྲད་ཞུས་ཏེ། བོད་མིའི་སྒྲིག་འཛུགས་ནས་འདི་ལོ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་བཞིན་ཡོད་སྐོར་ངོ་སྤྲོད་དང་བཅས། སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་མངའ་སྡེ་གཞུང་མང་དང་འབྲེལ་ཡོད་བཅས་པར་བོད་མི་ཡོངས་ཀྱི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུས་གནང་བ་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྐོར་དང་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ཀྱི་སྐོར་ངོ་སྤྲོད་ཞུས་པ་དང་། ད་ག་ནང་བཞིན་རྒྱ་དཀར་ནག་གཉིས་ཀྱི་དཔོན་རིགས་ཁག་མཇལ་འཕྲད་སྐབས་སུ། བོད་དོན་སྐོར་ལ་གླེང་སློང་གནང་དགོས་པའི་འབོད་སྐུལ་དང་། བོད་དོན་ཐོག་ལ་རྒྱབ་སྐྱོར་གང་ཐུབ་གནང་སྐྱོང་ཡོང་བའི་འབོད་སྐུལ་བཅས་ཞུས་འདུག་དེ་དང་ཆབས་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲན་རྟེན་ཕྱག་རྟགས་དང་། བོད་དོན་ཞུ་སྐུལ་དོན་ཚན་ལྔ་ཅན་གྱི་ཡིག་ཆ་སོགས་ཕུལ་གནང་འདུག་མུ་མཐུད་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་ཅན་དི་གར་གསར་འགོད་འབྲེལ་མཐུད་ཁང་དུ་བོད་དོན་ཞུ་སྐུལ་དང་འབྲེལ་བའི་གསར་འགོད་ལྷན་ཚོགས་ཤིག་ཀྱང་བསྐོང་ཚོགས་གནང་འདུག་ ཡང་བོད་མི་མང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་སྤྱི་འཐུས་འབའ་ར་ཚེ་དབང་བཀྲ་ཤིས་ལགས། སྤྱི་འཐུས་གྲྭ་ཚ་བསོད་ནམས་ནོར་བུ་ལགས། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་བཅས་ལས་གྲུབ་པའི་སྤྱི་འཐུས་སྐུ་ཚབ་ཚོགས་ཆུང་གཅིག་རྒྱ་གར་བྱང་ཤར་ཁུལ་འབྲས་ལྗོངས་ཁུལ་དུ་ཆེས་མཐོའི་དཔོན་རིགས་སོགས་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་ཡོད་པ་རེད། སྤྱི་ལྷན་སྐུ་ཚབ་ཚོགས་ཆུང་འདི་ཡིས་ཚེས་པ་5་ཉིན་ནས་འབྲས་ལྗོངས་སུ་ལས་འགུལ་འགོ་འཛུགས་ཀྱིས་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་རྣམ་གཉིས་དང་། ཡུལ་སྐོར་སྤྲོ་འཆམ་དང་མཁའ་འགྲུལ་བློན་ཆེན་སྐུ་ཞབས་ཨུ་རྒྱན་རྒྱ་མཚོ་མཆོག་གྲོང་སྡེ་དང་གྲོང་ཁྱེར་འཛུགས་སྐྲུན་བློན་ཆེན་སྐུ་ཞབས་ན་རེན་དྲ་ཀུ་མར་སུབ་པ་མཆོག་མངའ་སྡེ་གཞུང་གི་དྲུང་ཆེ་དང་སྤྱི་ཁྱབ་དྲུང་ཆེ་ད་ག་ནང་བཞིན་གཞུང་ཞབས་འདེམས་ལྷན་དྲུང་ཆེ་ཚེ་མཆོག་གླིང་རིན་པོ་ཆེ་མཆོག་སོགས་མཇལ་འཕྲད་ཀྱིས་བོད་ཀྱི་གནད་དོན་དང་ས་གནས་བོད་མིའི་ལས་དོན་ཐོག་ལ་རྒྱབ་སྐྱོར་གནང་ཕྱོགས་སྐོར་ལ་གྲོས་བསྡུར་ལྷུག་པོ་གནང་ཡོད་འདུག་སྐབས་དེར་འབྲེལ་ཡོད་དཔོན་རིགས་ཡོངས་ནས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱག་བསྟར་གནང་གཏན་འཁེལ་བའི་བརྒྱུད་རིམ་ཁག་ངོ་སྤྲོད་གནང་ཡོད་པ་མ་ཟད། བོད་དོན་ཐོག་ལ་ཁ་ཞེ་གཉིས་མེད་ཀྱིས་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་ཅེས་གསུངས་ཡོད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པས། ཉིན་རེ་ཉིན་རེའི་ལས་རིམ་ཆ་ཚང་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་།